ཀྱ། ཐ་ཡ་བཏགས་ཐྱ། ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བ་ཡ་བཏགས་བྱ། ཐ་ཡ་བཏགས་ཐྱ། འ་ཡ་བཏགས་འྱ། ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བ་ཡ་བཏགས་བྱ། ཐ་ཡ་བཏགས་ཐྱ། འ་ཡ་བཏགས་འྱ། ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བ་ཡ་བཏགས་བྱ། ཐ་ཡ་བཏགས་ཐྱ། འ་ཡ་བཏགས་འྱ། ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བ་ཡ་བཏགས་བྱ། ཐ་ཡ་བཏགས་ཐྱ། འ་ཡ་བཏགས་འྱ། ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བ་ཡ་བཏགས་བྱ། ཐ་ཡ་བཏགས་ཐྱ། འ་ཡ་བཏགས་འྱ། ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བ་ཡ་བཏགས་བྱ། ཐ་ཡ་བཏགས་ཐྱ། འ་ཡ་བཏགས་འྱ། ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། འ་ཡ་བཏགས་འྱ། འ་ཡ་བཏགས་འཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། བ་ཡ་བཏགས་བྱ། ཐ་ཡ་བཏགས་ཐྱ། འ་ཡ་བཏགས་འྱ། ག་ཡ་བཏགས་གྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ།